ང་ག་བ་སླེབས་ཡིན་ན། ང་ས་ཆ་ཁྱད་མཚར་ཞེ་པོ་ཅིག་སླེབས་ཤག་ཨ་མོ། ད་ག་རེ་ཡིན་ན། ཕ་གི་ནས་འོད་ཆད་ཞིག་འདུག་ཕ་གི་ནས་སྙིང་རྗེ་ཞིག་འདུག་ད་ཕལ་ཆེར་ང་ཉི་མའི་ཁྱིམ་རྒྱུད་ལ་སླེབས་ཡོད་པ་འདྲ། འོ་རེད་རེད། ཉི་མའི་ཁྱིམ་རྒྱུད་ནང་ལ་འགྲོ་བ་མི་ཚོ་ག་བ་ཡོད་རེད། ང་ཚོ་སྐྱེལ་འདྲེན་འཚོ་ཐུབ་པ་དེ་ག་བ་རེད། རེད་རེད་རེད། ས་ཡི་གོ་ལ་རེད་བ། བྱས་ན་ང་ས་ཡི་གོ་ལ་ལ་ཡར་འགྲོ་ཡ་ཡིན་ད། བཀྲ་ཤིས་བདེ་ལེགས། བྱས་ན་ང་ཚོ་སློབ་ཚན་གསུམ་པ་འདི་དབུ་འཛུགས་ཞུ་ཆོག་པ་བྱས། སློབ་ཚན་གསུམ་པ་འདི་ཉི་མའི་ཁྱིམ་རྒྱུད་རེད་ཤག་ང་རང་ཚོའི་གནས་ས་གི་ཉི་མའི་ཁྱིམ་རྒྱུད། ཨོ་ཐོག་མ་འདི་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཞུ་ཡ་ལ་ཡ་གལ་ཆེའི་གནད་དོན་ཁག་ཅིག་འདུག་འདི་གས་འདི་སློབ་མ་ཚོ་ལ་ཡ་ངེས་པར་དུ་གསལ་པོ་བཟོ་དགོས་ཡ་དང་། འདིའི་རྗེས་ལ་ཡ་ཨ་ནི་ཡང་སློབ་མ་ཚོས་ད་ལྟ་ང་རང་ཚོའི་གི་སློབ་ཚན་འདི་སྦྱང་བའི་སྐབས་ལ་ཡ་ཚིག་གལ་ཆེན་པོ་ཁག་ཅིག་རེད། འདི་གས་འདི་ཨ་ནི་ཐུགས་ལ་ཡ་ངེས་པ་གནང་རོགས་གནང་། ད་གལ་ཆེའི་གནད་དོན་ཁག་གི་ནང་ནས་དང་པོ་འདི་ཉི་མའི་ཁྱིམ་རྒྱུད་ཀྱི་དགོས་དོན་རགས་ཙམ། གཉིས་པ་འདི་སྐར་མ་དང་གཟའ་ཡི་བར་ཁྱད་པར། གསུམ་པ་འདི་མིག་གིས་ཐད་ཀར་མཐོང་ཐུབ་པའི་གཟའ་གཉིས། ག་རེ། མཐའ་མ་མཐའ་མ་དེ་གཟའ་སོ་སོའི་ཁྱད་ཆོས། དེ་གས་དེ་སློབ་ཚན་དེའི་ནང་གི་གནད་དོན་གལ་ཆེ་བ་དེ་གས་དེ་རེད། ད་སློབ་མ་ཚོས་ཚིག་གལ་ཆེན་པོ་ཁ་ཤས་ཤིག་འདུག་ད་ཡིན་ནའི་འདི་གས་ཚང་མ་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་སྐར་མ། ཉི་མ། ཟླ་བ། གཟའ། རྒྱང་ཤེལ། འཁོར་སྐར་ཟེར། དེ་གས་དེ་ཚིག་གལ་ཆེ་བ་དེ་གས་དེ་རེད་ཤག་ཕལ་ཆེར་ཕལ་ཆེར་ལྷན་རྒྱས་ཚང་མས་ཀྱིས་མཁྱེན་གྱི་རེད་བསམ་གྱི་འདུག་ད་ད་ལྟ་ཁྱེད་རང་ཚོ་དེ་ལ་ཡ་རེའུ་མིག་ཅིག་གཟིགས་ཀྱི་འདུག་བ། ད་རེའུ་མིག་ནང་ལ་ཡ་ཨ་ནི་ཕ་གི་གི་བརྗོད་གཞི་འདྲ་བོ་ག་རེ་འདུག་བརྗོད་བྱ་འདྲ་བོ་ག་རེ་འདུག་ལབ་ཡིན་ན། ངས་གང་ཤེས་ཀྱི་ཡོད་ཟེར། ཨ་ནི་ངས་གང་ཤེས་འདོད་ཡོད་ཟེར། མཐའ་མ་དེ་ལ་ཡ་ཨ་ནི་ངས་གང་ཤེས་སོང་ཟེར་བཞིན་འདུག་ཟེར་བ། ཐོག་མ་ཐོག་མ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་ཟེར་ན་ཁྱེད་རང་ཚོའི་ཉི་མའི་ཁྱིམ་རྒྱུད་དང་འབྲེལ་བའི་གནད་དོན་ག་རེ་ག་རེ་ཤེས་ཀྱི་ཡོད་ཟེར། འོ་དེ་གས་དེ་ཨ་ནི་སྟར་པ་དང་པོ་ནང་ལ་ཡ་བྲིས་རོགས་གནང་། ཕལ་ཆེར་ཁྱེད་རང་ཚོ་ཉི་མའི་ཁྱིམ་རྒྱུད་སྐོར་ལ་ཡ་མང་པོ་ཤེས་ཀྱི་ཡོད་རེད། ཁྱེད་རང་ཚོ་མང་པོ་བྲིས་ཡོད་རེད་རེད་བ། ད་དེའི་རྗེས་ལ་ཡ་ཡང་ཉི་མའི་ཁྱིམ་རྒྱུད་དང་འབྲེལ་བའི་གི་གནས་ཚུལ་འཕར་མ་དེ་འདྲ་ཁྱེད་རང་ཚོ་ཤེས་ཡ་འདོད་པ་ཡོད་པ་ཡིན་ན། དེ་ལ་ཡ་བྲིས་དགོས་ཀྱི་རེད། ད་ག་རེ་ཤེས་ཡ་གི་འདོད་པ་ཡོད་པ་ཡིན་ནའི་དེ་གས་དེ་གཟའ་ཡི་སྐོར་ལ་ཡིན་ནའི་རེད། སྐར་མ་སྐོར་ལ་ཡིན་ནའི་རེད། ཉི་མའི་སྐོར་ལ་ཡིན་ནའི་རེད། ག་རེ་ཟེར་ན་ཉི་མ་དེ་སྐར་མ་ཅིག་རེད་བ། འོ་ཡ་ད་ཉི་མའི་ཁྱིམ་རྒྱུད་ནང་ལ་ཡོད་པའི་ག་རེ་སྐོར་ལ་ཡ་ཤེས་ཡ་གི་འདོད་པ་ཡིན་ནའི་དེ་ཁྱེད་རང་ཚོ་དེ་བྲིས་ཡ་བྱེད། སྟར་པ་མཐའ་མ་མཐའ་མ་དེ་སློབ་ཚན་འདི་སྦྱང་ཚར་བའི་རྗེས་ལ་ཡ་ལྷན་རྒྱས་ཚོ་ཡང་འདི་བཀང་ཡ་མ་ནོར་བ་གནང་རོགས་གནང་། སློབ་ཚན་འདི་སྦྱང་བྱས་རྒན་ལགས་ཀྱིས་སློབ་ཁྲིད་གནང་ཚར་བའི་རྗེས་ལ་ཡ་ག་རེ་ག་རེ་ཤེས་སོང་འོ་དེ་གས་དེ་གཅིག་སྦྱང་རོགས་གནང་ཞུ་ཡ་ཡིན། ད་ཁྱེད་རང་གི་ཁྱིམ་ཚང་ནང་ལ་ཡ་ཨ་ནི་ནང་མི་སུ་སུ་ཡོད། དཔེར་ན་ཁྱེད་རང་གི་པཱ་ལགས་བྱས། ཨ་མ་ལགས་བྱས། ཅོ་ཅོ་བྱས། ཨ་ཅག་བྱས། ཨ་ནི་ཁྱེད་རང་བྱས། ད་ནང་བཞིན་གྱི་ཁ་ཤས་ལ་ཡ་སྤོ་བོ་དང་རྨོ་མོ་ཡོད་སྲིད་པ་རེད་བ། འོ་འདི་བྱས། ད་བྱས་ན་ཉི་མའི་ཁྱིམ་རྒྱུད་ཡང་ན་ཉི་མའི་ཁྱིམ། འདི་ནང་ལ་ཡ་ཨ་ནི་ཁོ་རང་ཚོ་སུ་སུ་ཡོད་རེད། ཁྱེད་རང་ཤེས་ཀྱི་ཡོད་པས། ད་གཙོ་བོ་འདྲ་བོ་འདི་ཨ་ནི་ཉི་མ་བྱས། ཨ་ནི་ཉི་མ་ལ་ཡ་སྐོར་ར་རྒྱག་མཁན་གྱི་གཟའ། གཟའ་ག་ཚོད་ཡོད་རེད་ལབ་ན། གཟའ་བརྒྱད། གཟའ་བརྒྱད་ཡོད་རེད་ད། ཡིན་སོང་ཨ། ཉི་མའི་ཁྱིམ་རྒྱུད་དེ་ནང་མི་མ་སོང་ན་ག་ལང་ཙམ་ཆེན་པོ་རེད་འདུག་ཨ། ད་ད་ག་ནང་བཞིན་གྱི་ཨ་ནི་གཟའ་བརྒྱད་ལ་ཡ་སྐོར་ར་རྒྱབ་བསྡད་མཁན་གྱི་དེ་འདྲའི་ཡང་ནམ་མཁའ་ལ་ཡོད་པའི་གི་ཨ་ནི་དངོས་པོ་ཆུང་ཆུང་དེ་འདྲའི་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་འཛམ་བུ་གླིང་ལ་ཡ་སྐོར་ར་རྒྱག་མཁན་དེ་ག་རེ། ཟླ་བ་རེད་བ། འོ་འདི་བྱས། ད་ད་ག་ནང་བཞིན་འཛམ་བུ་གླིང་ཙམ་མ་ཡིན་པའི་གི་ཡང་གཟའ་གཞན་པ་དེ་འདྲ་ལ་ནི་སྐོར་ར་རྒྱག་མཁན་གྱི་ཟླ་བ་དེ་འདྲ་མང་པོ་ཡོད་རེད་བ། དེ་གཅིག་བྱས། ད་འདིའི་རྗེས་ལ་ཡང་ང་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་གཙོ་བོ། ཡང་ན་དཔེར་ན་ང་རང་ཚོ་སོ་སོའི་ནང་གི་གཙོ་བོ་དེ་ཕལ་ཆེར་ནང་གི་པ་ཕ་བརྩི་གི་མེད་འགྲོ། ད་ནང་ཁ་ཤས་ལ་པ་ཕ་བརྩི་གི་ཡོད་རེད། ནང་ཁ་ཤས་ལ་ཨ་མ་བརྩི་གི་ཡོད་རེད་བ། ད་གང་ལྟར་ཡང་ཉི་མའི་ཁྱིམ་རྒྱུད་ནང་ལ་ཡང་གཙོ་བོ་དེ་ཉི་མ་བྱས། ད་ཉི་མ་འདི་སྐོར་ལ་ཡང་ངས་ཁྱེད་རང་ཚོ་ལ་ཡང་མདོར་ཙམ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ཁྱེད་རང་ཚོ་ཉི་མའི་སྐོར་ལ་གང་ལ་གང་འཚམ་ཤེས་ཀྱི་ཡོད་ཀྱི་རེད། ཉི་མ་དེ་ག་རེ་གིས་བཟོས་བཞག་ཡོད་རེད་ཟེར་ལབ་པ་ཡིན་ན། གཙོ་བོ་དེ་ཡང་རླུང་ལས་གྲུབ་པ་བྱས། འདི་བྱས། ཨ་ནི་ཉི་མ་འདི་ཧང་སང་ཡག་གི་ཆེན་པོ་བྱས། སོང་ཨ། ད་ནང་བཞིན་གྱི་ཉི་མ་འདི་ག་འདྲ་ཡོད་རེད་ཟེར་ལབ་ན། ཨ་ནི་མེ་གི་སྤོ་ལོ་ཟེར་ལབ་ཀྱི་འདུག་བ། མེ་ཕུང་ནང་བཞིན་ཞིག་མེ་ནང་བཞིན་འབར་དེ་ངེས་ཤིག་ད་ཞེ་པོ་ཅིག་གི་ཚ་བོ། སོང་ཨ། དེ་འདྲའི་ཅིག་བྱས། ད་ཉི་མའམ་ཡང་ན་རེད་བ། ཨ་ནི་ཉི་མའི་ཁྱིམ་རྒྱུད་དེ་བྱུང་ནས་ད་ད་ལྟ་བར་དུ་དུས་ཚོད་ག་ཚོད་འགྲོ་ཞིག་འགྲོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཚན་རིག་པ་སྤྱི་ཡོངས་ཀྱི་བཤད་སྟངས་བྱས་པ་ཡིན་ན། ཨ་ནི་ལོ་ཐེར་འབུམ་4.6་བྱས། ད་དུང་མུ་མཐུད་ནས་ཉི་མ་དེ་ཨ་ནི་ག་ཚོད་བར་དུ་གནས་ཀྱི་ཟེར་ལབ་ན། ད་དུང་ཨ་ནི་ཐེར་འབུམ་གསུམ་བཞི་ལྷོད་ལྷོད་བྱས་ནས་དེ་འདྲས་གནས་ཀྱི་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ཉི་མའི་ནང་གི་རྫས་དེ་གའི་དེ་རྫོགས་ཡ་ད་མེད་པ་ཅིག་ད་ཡོང་མ་རེད་བ། ཡིན་ནའི་ད་ད་དུང་ལོ་མང་པོ་ཞེ་དྲག་འདུག་བ། ཐེར་འབུམ་གསུམ་ཚེག་ཡང་ན་གསུམ་བཞི་དེ་གམ་གནས་ཀྱི་རེད་ཟེར་ལབ་འདུག་བ། དེའི་བྱས། ད་དེའི་རྗེས་ལ་ཡ་ཨ་ནི་ཉི་མ་དེ་དྲོ་པོ་ཞེ་པོ་འདུག་ད་ནང་བཞིན་ང་ཚོ་འདུག་བལྟས་པས་ནི་ཉི་མའི་འོད་ཆེན་པོ་འདུག་ང་ཚོ་དཔེ་ཉིན་གུང་ད་དཔེ་ཁྱོན་ནས་ཅིག་གློག་ཞུ་དང་དེ་འདྲའི་གང་ཡང་སྤར་མ་དགོས་པའི་ཐོག་ནས་ང་ཚོ་ཚང་མ་གསལ་པོ་མཐོང་གི་འདུག་བ། ནས་ཉི་མ་འདི་ཉི་ལོད་ག་ཚོད་ཡོད་རེད་སྐད་ཆ་དྲིས་པ་ཡིན་ན། ཁྱེད་རང་ཚོ་ཤེས་ཡོད་པས། ནོ། ཉི་མ་འདི་ཕྱོགས་གཅིག་ནས་བལྟས་པ་ཡིན་ན། ད་སྐར་མ་གཞན་པ་དང་བསྡུར་བ་ཡིན་ན་ད་ཉི་མ་འདི་ཉེ་པོ་རེད་དེ། ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་ཉི་མ་འདི་འཛམ་བུ་གླིང་དང་ཐག་རིང་པོ་ཡོད་རེད། ད་དཔེ་མཚོན་ཞུས་པ་ཡིན་ན། ཨ་ནི་ཀི་ལོ་མི་ཊར་ག་ཚོད་ཡོད་རེད་ལབ་ན། ཨ་ནི་ཀི་ལོ་མི་ཊར་ད་གིན་གོང་དུ་ཞུས་པ་ནང་བཞིན་ཐེར་འབུམ་150། ར་དབྱིན་སྐད་ནང་ལ་ཞུས་པ་ཡིན་ན་150 million kilometers ར། འོ་ད་འདི་འདྲ་ཡིན་དུས་གང་ལ་ཡ་ཐག་རིང་པོ་ཞེ་པོ་ཞིག་རེད་འདུག་བ། འོ་ད་འདིའི་ཉི་མའི་སྐོར་ལ་ཡ་ཨ་ནི་ང་ཚོ་འདུག་ཅིག་ཞུས་པ་བྱས། ད་འདིའི་རྗེས་ལ་ཡ་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་གཟའ་དང་སྐར་མ། གཟའ་ཟེར་དུས་གང་ལ་ཡ་དབྱིན་སྐད་ནང་ལ་ཡ་planets ལབ་ཡོད་རེད་བ། ཨ་ནི་ད་སྐར་མ་ལ་ཡ་ཨ་ནི་དབྱིན་སྐད་ནང་ལ་ཡ་ཨ་ནི་stars ལབ་ཡོད་རེད་བ། ད་ཁྱེད་ཚོ་མཁྱེན་དགོས་ཡ་གཅིག་ལ་ཡ་ང་རང་ཚོའི་ཉི་མ་འདི་སྐར་མ་རེད་དུ་ཡོད་རེད། ད་སྤྱིར་བཏང་སྐར་མ་རེད་དུ་ཡོད་རེད། ད་ཁོ་ང་ཚོ་ལ་ཡ་དམིགས་བསལ་འབྲེལ་བ་ཆེན་པོ་ཞེ་པོ་ཆགས་ཙང་ཨ་ནི་ང་ཚོ་ཉི་མ་སྐར་མ་དེ་འདྲས་ལབ་ཀྱི་ཡོད་རེད། མ་གཞི་གཞན་པ་ཉི་མ་འདི་ཡང་ཨ་ནི་སྐར་མའི་རིགས་བྱས། ད་ཁྱད་པར་ག་རེ་ཡོད་རེད་ལབ་ཡིན་ན། ད་ཁྱད་པར་ཁྱེད་རང་ཚོ་མང་ཆེ་དེ་མ་གཞི་ད་སློབ་གསོ་དེ་མཁྱེན་གྱི་རེད་བ། གཟའ་དང་སྐར་མ་བྱས་པ་ཡིན་ན་གཟའ་ཆུང་ང་ཡོད་རེད། ཁྱེད་རང་དང་པཱ་ལགས་བྱས་ན་སུ་ཆུང་གི་རེད། ཁྱེད་རང་ཆུང་ང་རེད་བ། འོ་དེ་ནང་བཞིན་གཟའ་དང་སྐར་མ་བསྡུར་བ་ཡིན་ན་ཨ་ནི་ཆེ་ཆུང་གི་ཆ་ནས། ད་བོང་ཚད་ཀྱི་ཆ་ནས་བྱས་པ་ཡིན་ན་རེད་བ། སྤྱིར་བཏང་བྱས་པ་ཡིན་ན་གཟའ་དེ་ཆུང་ང་བྱས། ཨ་ནི་སྐར་མ་དེ་ཆེ་བྱས། ད་ང་རང་ཚོའི་ཉི་མའི་ཁྱིམ་རྒྱུད་ལ་ཡོད་པའི་གི་ཨ་ནི་སྐར་མ་ཉི་མ་འདི་ཡང་ཨ་ནི་སྐར་མ་ཆེ་ཤོས་ཀྱི་གྲངས་ད་མ་རེད། ད་ནི་ཞིག་སྐར་མ་ཆུང་ཤོས་ཀྱི་གྲངས་ཡང་མ་རེད། སྐར་མ་འབྲིང་ཙམ་ཅིག་རེད། འོ་དེ་འདྲ་ཞིག་ཡོད་རེད། ད་མ་གཞི་ཁྱེད་རང་ཚོ་གཟའ་དང་སྐར་མ་གི་ཆེ་ཆུང་ག་ཚོད་ཡོད་མེད་དེ་ཕ་གི་དཔེ་རིས་ནང་ལ་གཟིགས་ཀྱི་འདུག་བ། ཉི་མ་ག་ཚོད་ཆེན་པོ་འདུག་ཨ་ནི་ད་ནང་བཞིན་གྱི་འདི་ལ་ཡ་སྐོར་ར་རྒྱག་མཁན་གྱི་གཟའ་དེ་གས་དེ་ཆེ་ཆུང་ག་ཚོད་འདུག་ཅིག་གཟིགས་ཀྱི་འདུག་བ། དེའི་ཆེད། ད་གཟའ་དེ་གས་ཚང་མ་ཉི་མ་ལ་སྐོར་ར་རྒྱག་གི་ཡོད་རེད་བ། དེ་གང་ཚོ་ཧ་གོ་ར། ཉི་མའི་ཁྱིམ་རྒྱུད་རེད་བ། དེའི་ཆེད། ད་སྐར་མ་དེ་གས་དེ་ཨ་ནི་ཉི་མ་ལ་སྐོར་ར་རྒྱག་གི་ཡོད་རེད་ཟེར་ན་རྒྱག་གི་མ་རེད་བ། ཡང་སོང་ཉི་མ་ཁོ་རང་ཡི་སྐར་མ་ཅིག་རེད་དེ་ཡོད་རེད། ཨ་ནི་སྐར་མ་གཞན་པ་དེ་གས་དེ་ཉི་མ་དང་དེ་འདྲའི་ཐག་རིང་པོ་ཡོད་རེད། བྱས་ཙང་སྐོར་ར་རྒྱག་གི་ཡོད་མ་རེད་ཅེས། ཉི་མ་ལ་སྐོར་ར་རྒྱག་གི་ཡོད་མ་རེད་ཅིག་བྱས། ད་ནང་བཞིན་གྱི་ད་གཟའ་ལ་ཡ་རང་བྱུང་གི་འོད་ཡོད་རེད་པས་ལབ་ན་རང་བྱུང་གི་འོད་ཡོད་མ་རེད་བ། དཔེར་ན་ང་རང་ཚོ་འཛམ་བུ་གླིང་འདྲ་པོ་ཆ་བཞག་ན་འཛམ་བུ་གླིང་ལ་ཡ་རང་བྱུང་གི་འོད་དེ་ནི་ཡོད་མ་རེད་བ། དེ་ནས་ཡིན་ཙང་ང་ཚོ་མཚན་ལ་ཡ་མཐོང་གི་མི་འདུག་བ། གལ་ཏེ་འཛམ་གླིང་ལ་ཡ་རང་བྱུང་གི་འོད་ཅིག་ཡོད་པ་ཡིན་ན། ང་ཚོ་ཉི་མ་དགོས་ཡ་གལ་མི་འདུག་བ། རེད་བ། འོང་འདུག་སེ། ཤེལ་ཏོག་འབར་བསྡད་དེ་ལ་ཡ་འོད་དགོས་ཡ་གལ་མི་འདུག་བ། ཤེལ་ཏོག་ཁོ་རང་འབར་བསྡད་ཡོད་རེད་བ། འོང་འདུག་སེ། ད་ད་ནང་བཞིན་སྐར་མ་ཚོ་ལ་ཡ་རང་བྱུང་གི་འོད་ཡོད་ཅེས། ཉི་མ་ལ་འོད་ཡོད་རེད། ཨ་ནི་སྐར་མ་གཞན་པ་དེ་ཚོ་ལ་འོད་འདུག་བ། དེ་ཅེས། ད་སྐར་མ་དེ་ཚོ་ཉི་མ་ཕར་ཕུད་པའི་གི་སྐར་མ་གཞན་པ་དེ་གས་དེ་ཧང་སང་ཡ་གི་ཐག་རིང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་ཚོ་མཚན་ལ་ཡ་སྐར་མ་དེ་ཚོ་ག་འདྲ་བྱེད་ཀྱི་ལབ་ན་ཨ་ནི་འོད་ཆེམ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 ་བྱེད་ལབ་ཀྱི་འདུག་བ། ད་དཔེར་ན་ཨིན་སྐད་ནང་ལ་ཞུ་བ་ཡིན་ན་twinkling ལབ་ཀྱི་འདུག་བ། Twinkle, twinkle, twinkle little stars ལབ་ཀྱི་ཡོད་བ། སྐར་མ་ཆུང་ཆུང་ཁྱེད་རང་ཨ་ནི་འོད་ཆེམ་ཆེམ་བྱེད་ཀྱི་འདུག་ཟེར་བྱས་ནས་ང་ཚོ་སྔས་མ་འཛིན་གྲྭ་གསུམ་པ་ནང་ལ་ཡོད་བ། དེ་འདྲའི་གཞས་བཏང་མྱོང་བ། འོ་འདི་བྱས། ད་གཟའ་འདི་གས་དེ་ག་ལ་གང་འཚམ་གྱི་ཉེ་པོ་ཡོད་པའི་རྒྱུ་མཚན་དེ་ནི་དཔེར་ན་ང་ཚོ་འཛམ་གླིང་བལྟས་པ་ཡིན་ན་ད་ང་ཚོ་འཛམ་གླིང་གི་གཟའ་ཉེ་གྲངས་དེ་ག་རེ་ཟེར་ལབ་ན། པ་སངས་རེད་བ། མིག་དམར་རེད་བ། དེ་ང་ཚོ་ཁྱིམ་མཚེས་གཉིས་དེ་རེད་འདོད་རེད་བ། གོང་དུ་ཞུ་ཡས་བྱུང་སོང་། ཨ་ནི་ གཟའ་མིག་དམར་ནང་ལ་ཡ་ཨ་ནི་མི་ཚོ་འགྲོ་ཡ་གི་ད་ལྟ་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་རེད་ད་ཡིན་པ། འོ་དེ་ཚོ་འདུག་བལྟས་པ་ཡིན་ན་རེད་བ། ཨ་ནི་འོད་ཆེམ་ཆེམ་བྱེད་ཀྱི་རེད་ལབ་ན་ཆེམ་ཆེམ་བྱེད་ཀྱི་མ་རེད། ད་མི་མང་པོ་ཅིག་གིས་གཟའ་འདི་གཉིས་དང་ཡང་སྐར་མ་ཡང་ནོར་སྲིད་པ་རེད། འོ་འདི་འདི་འདྲས་བྱས། ད་ད་ལྟ་གོང་དུ་ངས་ཁྱེད་རང་ཚོ་ལ་ཡ། ང་ཚོའི་ཉི་མའི་ཁྱིམ་རྒྱུད་འདི་ལ་ཡ་གཟའ་བརྒྱད་ཡོད་རེད་ལབ་ཡིན་པ། ཨ་ནི་ང་རང་ཚོའི་གི་སའི་གོ་ལ་ཡང་ན་འཛམ་གླིང་ལ་ཡ་ཐག་ཉེ་ཤོས་ཀྱི་ཨ་ནི་གཟའ་ནི། དཔེར་ན་ཁྱེད་རང་ཚོའི་ནང་ལ་ཁྱིམ་མཚེས་ཐག་ཉེ་ཤོས་འདི་ལ་ཡོད་རྒྱུ་རེད་བ། ཁྱིམ་མཚེས་མང་པོ་དུ་ཡོད་རྒྱུ་དེ་ཡིན་ནའི་ཁྱེད་རང་ཚོའི་གཡས་གཡོན་ལ་ཡ་ཁྱིམ་མཚེས་ཐག་ཉེ་བོ་དེ་འདྲ་ཡོད་རེད་བ། དེ་ནང་བཞིན་ང་རང་ཚོའི་འཛམ་བུ་གླིང་འདི་ལ་ཡ་ད་ཐག་ཉེ་ཤོས་ཀྱི་གཟའ་གཉིས་འདི་ག་རེ་རེད་ལབ་ན། ད་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོས་ཤེས་ཀྱི་ཡོད་རེད་བ། གཟའ་ག་རེ་ག་རེ་རེད་ལབ་ན། གཟའ་པ་སངས། དབྱིན་སྐད་དུ་ཞུས་པ་ཡིན་ན་ཝི་ནས་ལབ་ཡོད་རེད་བ། ད་ནང་བཞིན་གཟའ་མིག་དམར། གཟའ་མིག་དམར་ལ་དབྱིན་སྐད་ནང་ལ་ཡ་ག་རེ་ཟེར་གྱི་རེད། མར་སི་ལབ་ཡོད་རེད་བ། འོ་འདི་གཉིས་བྱས། ད་ངས་དང་པོ་གཟའ་པ་སངས་སྐོར་ལ་ཡ་རོབ་ཙམ་ཞུས་པ་ཡིན་ན། གཟའ་པ་སངས་ང་རང་ཚོ་ནམ་མཁའ་ལ་བལྟས་པ་ཡིན་ན། ཞོགས་ཀས་སྔ་པོ་དང་ད་ནང་བཞིན་དགོང་དག་ཕྱི་པོ་དེ་འདྲ་ཉི་མ་ནུབ་ཚར་བྱས་ལ་ཡ་ནག་ཁུང་ཆགས་ལ་མ་ཆགས་ལ་ཡ་ག་པར་མཐོང་གི་རེད་ལབ་ན་ནུབ་ཕྱོགས་ལ་ཡ་མཐོང་གི་རེད། ང་ཚོ་དུས་རྒྱུན་ནུབ་ཀྱི་སྐར་ཆེན་པ་སངས་ཟེར་བྱས་ནས་སྔ་མོ་བོད་ཀྱི་གཞས་དེ་འདྲ་ནང་ལ་མང་པོ་ཡོད་བ། ད་ནང་བཞིན་ཐོ་རངས་འདུག་བལྟས་པ་ཡིན་ན་རེད་བ། ཨ་ནི་ཐོ་རངས་སྐར་ཆེན་ཟེར་བྱས་ནས་ཡང་ཤར་ཕྱོགས་ལ་ཡ། ཨ་ནི་ཉི་མ་མ་ཤར་སྔོན་ལ་ཡ། ཡང་ན་ནམ་མ་ལངས་སྔོན་དེ་བ་ལ་ཡ། ཨ་ནི་ཕ་གི་ནས་འདུག་བལྟས་པ་ཡིན་ན་རེད་བ། ད་ང་ཚོ་སྐར་ཆེན་ཟེར་བྱས་ནས་སྐར་མ་རེད་བསམ་གྱི་ཡོད་རེད་བ། དེ་སྐབས་ལ་ཡ་ང་ཚོ་ཚན་རིག་དང་འཕྲུལ་རིག་ཡར་རྒྱས་མ་ཕྱིན་མ་ཕྱིན་ནས་ད་གནམ་ལ་ཡོད་པ་དེ་གའི་ཚང་མ་ཕལ་ཆེར་ཟླ་བ་ཕར་ཕུད་པའི་གི་ཚང་མ་སྐར་མ་ཡིན་རྒྱུ་རེད་བསམ་གྱི་ཡོད་རེད་བ། ཡིན་ནའི་དངོས་སུ་བྱས་ལ་ཡ་ང་ཚོ་བརྟག་དཔྱད་བྱས་དུས་སྐར་མ་དེ་རེད་ཡོད་མ་རེད་བ། གཟའ་རེད་དེ་ཡོད་རེད་བ། ད་ཡང་གཟའ་ཟེར་བྱས་ཡོད་པ་ཅིག་ཡང་ང་ཚོ་སྐད་ཆ་ནང་ལ་ཡ་འདུག་བ། འོང་འདུག་ཟེར། བྱས་ཙང་ང་ཚོ་ཐོ་རངས་སྐར་ཆེན་བྱས། ད་འདི་འདུག་བལྟས་པ་ཡིན་ན་རེད་བ། ད་དཀར་པོ་བཟོ་འདྲ་པོ་ཅིག་གང་ལྟར་གནམ་ལ་བལྟས་པ་ཡིན་ན་རེད་བ། གསལ་ཤོས་འདྲ་པོ་ཅིག་དེའི་གཅིག་བྱས། ད་དེའི་རྗེས་ལ་ཡ་གཟའ་མིག་དམར། གཟའ་མིག་དམར་ལ་ཡ་ཨ་ནི་དབྱིན་སྐད་ནང་ཞུས་པ་ཡིན་ན་མར་སི་ལབ་ཡིན་པ། ད་འདི་གཟའ་དེ་ག་འདྲ་ཡོད་རེད་ལབ་ན། ཨ་ནི་ནམ་མཁའ་ལ་ཡ་རེད་བ། ཏོག་ཙམ་ཅིག་མདངས་དེ་དམར་མོ་བཟོ་འདྲ་པོ་ཅིག་དེ་འདྲ་ཡིན་ཙང་རེད་བ། ཨ་ནི་ང་ཚོ་མཚམས་མཚམས་ལ་ཡ་གཟའ་དམར་མོ། གང་ཡིན་ཟེར་ན་ད་འདི་གི་སྤྱིའི་གོ་ལ་ཅིག་ཡོད་རེད་བ། གཟའ་འདི་གི་གོ་ལ་འདི་དེ་ས་གཞི་འདི་ཏོག་ཙམ་དམར་མོ་བཟོ་འདྲ་པོ་ཞིག་འདུག་བ། རེད་བ། དབྱིན་སྐད་ནང་ལ་ཡ་reddish planets ལབ་འདུག་བ། འོང་འདུག་ཟེར། ད་གཟའ་པ་སངས་དང་མིག་དམར་བྱས་པ་ན་ཡང་ང་རང་ཚོ་མིག་དམར་འདི་ཏོག་ཙམ་ཉེ་བྱས། ཨ་ནི་ཚ་དྲོད་འདི་ཏོག་ཙམ་སྙོམས་པ་འདྲ་པོ་བྱས། འདི་ཡིན་ཙང་རེད་བ། ད་མི་ཚོ་ད་ཟླ་བའི་སྒང་ལ་ཕྱིན་ཚར་བའི་རྗེས་ལ་ཡ་ད་ག་པར་འགྲོ་ཡ་གི་ཅིག་འཆར་གཞི་འདྲ་པོ་བཏིང་གི་ཡོད་རེད་ལབ་ན། ཨ་ནི་གཟའ་མིག་དམར་ལ་ཡ་ད་ཕལ་ཆེར་ཕལ་ཆེར་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་བ། ད་ཐག་ད་རིང་པོ་ཞེ་དྲག་རེད་དེ་རེད་བ། ཡིན་ནའི་ག་ལེ་ག་ལེ་ནི་འགྲོ་ཐུབ་ཡ་གི་རེ་བ་འདྲ་པོ་ཞིག་ཡོད་རེད། དེ་གཅིག་བྱས། ད་གཅིག་བྱས་ན་ཡང་སློབ་སྦྱོང་ཡག་པོ་བྱས་པས་ན་གཅིག་བྱས་ན་ག་རེ་ཧ་གོ། ཁྱེད་རང་ཡང་འགྲོ་སྲིད་པ་རེད་བ། འོ་དེ་བྱས། ད་བྱས་ན་ཨ་ནི་ལྷག་མ་གཟའ་དེ་གའི་ཚང་མ་རེད་བ། ཨ་ནི་ག་འདྲས་མཐོང་གི་ཡོད་ན། མིག་གིས་དངོས་སུ་མཐོང་ཐུབ་ཀྱི་རེད་ལབ་ན། ང་ཚོའི་མིག་ད་རྗེན་པའམ་ཡང་ན་རེད་བ། འཕྲུལ་ཆས་བེད་སྤྱོད་མ་བྱས་པ་ལ་ཡ་ཨ་ནི་མཐོང་ཐུབ་མ་རེད་བ། ཐ་ན་མིག་ཤེལ་གོན་པ་ཡིན་ནའི་མཐོང་མ་རེད། དེ་འདྲ་ཡིན་ཙང་ད་ང་ཚོ་གཟའ་ལྷག་མ་དེ་གའི་དེ་ཨ་ནི་ག་འདྲས་མཐོང་གི་རེད། ག་འདྲས་ལྟ་དགོས་རེད་ལབ་ཡིན་ན། ད་ཐབས་ལམ་གཅིག་ཡོད་རེད། དེ་ག་རེད་ལབ་ཡིན་ན་ཨ་ནི་རྒྱང་ཤེལ་ལྟ་ཡ་རེད། དེ་ཡང་ཨ་ནི་དེང་སང་ཨ་ནི་རྒྱང་ཤེལ་ཤུགས་ཆེན་པོ་ཞེ་པོ་དེ་འདྲས་ཡོད་སོང་། དཔེར་ན་དབྱིན་སྐད་ནང་ལ་ཞུས་པ་ན་Hubble's telescope ལབ་ཡ་དེ་འདྲ་ཡོད་རེད་བ། ད་དེ་ཚོ་དཔེ་ཞེ་པོ་ཅིག་གི་ཨ་ནི་དཔེ་ཐག་རིང་པོ་མཐོང་ཐུབ་པའི་ནུས་པ་དེ་འདྲ་ཡོད་རེད་བ། འོང་འདུག་ཟེར། ད་འདིའི་རྗེས་ལ་ཡ་ཉི་མའི་ཁྱིམ་རྒྱུད་ཀྱི་གཟའ་བརྒྱད་དེ་ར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 ེ་བྱས་ནས་ཨ་ནི་ངས་ངོ་སྤྲོད་ཨ་ནི་ཁྱེད་རང་ཚོ་པར་རིས་ནང་ལ་ཡ་གཟིགས་པ་ནང་བཞིན་ཞུ་གི་ཡིན། ཨ་ནི་ཐོག་མར་དེ་ལ་ཡ་ཨ་ནི་ད་ཉི་མ་ནས་ཉེ་ཤོས་གཟའ་ལྷག་པ་ནས་འགོ་བཙུགས་ཀྱི་ཡིན་ད། གཟའ་ལྷག་པ། དབྱིན་སྐད་ནང་ལ་ཡ་མར་ཀུ་རི། ད་གཟའ་འདི་ཉི་མའི་ཁྱིམ་རྒྱུད་ནས་གཟའ་ཆུང་ཤོས་དེ་བྱས། ད་ག་ནང་བཞིན་ཉི་མ་དང་ཐག་ཉེ་ཤོས་བྱས། ཨ་ནི་གཟའ་འདིའི་སྟེང་ལ་ཡ་ད་ཧ་ཅང་དྲོད་ཆེན་པོ་ཡིན་ཙང་ད་ཉི་མ་དང་ཉེ་བོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཧ་ཅང་དྲོད་ཆེན་པོ་ཡིན་ཙང་ཨ་ནི་ཚེ་སྲོག་གནས་ཐུབ་ཀྱི་མ་རེད་ཅེས། ཚེ་སྲོག་རྩ་བ་ཉིད་གནས་ཐུབ་ཡ་ཡོད་མ་རེད་བ། ཡིད་ཆེས། ད་ག་ནང་བཞིན་གྱི་ཨ་ནི་ཉི་མ་ལ་ཡ་སྐོར་ར་རྒྱག་ཡ་ལ་ཡ་ཨ་ནི་དུས་ཚོད་ག་ཚོད་འགོར་གྱི་འདུག་ལབ་ན། ཨ་ནི་ཉི་མ་88ནང་ལ་ཡ་ཨ་ནི་སྐོར་ར་ཐེབས་འགྲོ་འདུག་བྱས་ཙང་གཟའ་ལྷག་པ་སྒང་ལ་ཡ་དེ་ཉིད་ཡིན་པ་ཡིན་ན་ཨ་ནི་ལོ་གཅིག་གི་དུས་ཡུན་དེ་ག་ཚོད་ལབ་ན། ང་རང་འཛམ་བུ་གླིང་བརྩིས་པ་ཡིན་ན་ཉི་མ་88། དེའི་ཆེད། ད་དེའི་རྗེས་ལ་ཡང་གཉིས་པ་འདི་གོང་དུ་ཞུས་པ་ནང་བཞིན་གཟའ་པ་སངས། ཨིན་སྐད་ལ་ཞུས་པ་ཡིན་ན་ཝི་ནས། ཁྱེད་རང་ཚོ་དཔེ་རིས་ནང་ལ་གསལ་གྱི་འདུག་ཨ། ཉི་མ་དང་རྒྱང་ཐག་ཉེ་ཤོས་གཉིས་པ་དེ་བྱས། ད་ནང་བཞིན་ཨ་ནི་འཛམ་བུ་གླིང་ལ་ཡང་ཉེ་ཤོས་ཀྱི་གཟའ་དེ་བྱས། ཉེ་ཤོས་ཡོད་ཙང་ཨ་ནི་ང་ཚོ་ཆེ་ཤོས་མཐོང་གི་རེད་བ། ད་འཛམ་བུ་གླིང་ནས་བལྟས་པ་ཡིན་ན། གཟའ་ཚང་མའི་ནང་ནས་འོད་མདངས་ཆེ་ཤོས་དེ། སྤྱིར་བཏང་འོད་མདངས་ཆེ་ཤོས་དེ་གས་མ་རེད་དེ་རོ། ད་ཡིན་ན་ང་རང་ཚོ་ལ་ཡང་ཉེ་པོ་ཡོད་པའི་རྒྱུ་མཚན་དེ་ནི་འོད་མདངས་ཆེ་བ་མཐོང་གི་རེད་བ། གཟའ་འདི་ལ་ཡང་ཨ་ནི་སྔ་དྲོའི་སྐར་མ་དང་ཕྱི་དྲོའི་སྐར་མ་ཡང་ལབ་སྲོལ་ཡོད་རེད་ཟེར། ཡིན་ནའི་ད་ཕྱི་དྲོ་དང་དགོང་དྲོའི་གི་སྐར་མ་ལབ་ཀྱི་ཡོད་རེད་དེ་རོ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡང་ཨ་ནི་སྐར་མ་རེད་པས་ལབ་ན་སྐར་མ་མ་རེད། འདི་ག་རེ་རེད་ལབ་ན་གཟའ་བྱས། ད་གསུམ་པ་འདི་སའི་གོ་ལ། ཨིན་སྐད་ལ་ཞུས་པ་ན་ཨར་ཐི་ལབ་ཀྱི་རེད་བ། ད་འདིའི་སྐོར་ལ་ཡང་ཞིབ་པོ་ཞིབ་པོ་ཞུ་དགོས་ཡ་ད་གལ་ཡོད་མ་རེད། ང་རང་ཚོ་ཚང་མས་ཡག་པོ་ཤེས་ཀྱི་ཡོད་རེད་བ། ཉི་མ་དང་རྒྱང་ཐག་ཉེ་ཤོས་གསུམ་པ་བྱས། ཨ་ནི་གཟའ་འདིའི་སྟེང་ལ་ཡ་ཨ་ནི་ཚེ་སྲོག་གནས་ཐུབ་པའི་ཆ་རྐྱེན་ཚང་མ་ཚང་ཡོད་པ་བྱས། ཆུ་ཡོད་རེད། རླུང་ཡོད་རེད། དྲོད་ཚད་སྙོམས་པོ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་དང་འདྲ་བའི་གི་ཚེ་སྲོག་མང་པོ་ཞེ་པོ་ཅིག་གནས་ཐུབ་ཡོད་རེད་བ། ད་ཆུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བར་སྣང་ལ་བལྟས་པ་ཡིན་ན་གཟའ་དེ་གི་ཁ་དོག་དེ་ཡང་ག་འདྲ་ཞིག་མཐོང་གི་རེད་ལབ་ན་སྔོན་པོ་འདྲ་བོ་ཅིག་དེ་འདྲ་ཡིན་ཙང་འདི་ལ་ཡང་གཟའ་སྔོན་པོ་ཡང་ཨ་ནི་ཟེར་གྱི་ཡོད་རེད་ཅེས། དེ་སའི་གོ་ལའི་སྐོར་ལ་བྱས། དེ་ནས་བཞི་པ་འདི། བཞི་པ་འདི་གཟིགས་ཨ། མིག་དམར། ཨིན་སྐད་དུ་ཞུས་པ་ན་མར་སི། ད་ཉི་མ་དང་རྒྱང་ཐག་ཉེ་ཤོས་བཞི་པ་འདི། ཨ་ནི་སའི་གོ་ལ་དང་ཨ་ནི་མཚུངས་པའི་ཁྱད་ཆོས་འགའ་ཤས་ཡོད་རེད་བ། ད་ཅིག་ཚ་ཚད་སྙོམས་པོ་ལ་ཡང་སོགས་པ་དང་ཡང་ཚན་རིག་པ་ཁ་ཤས་བཤད་ཚོད་བྱས་པས་ན་འདིའི་ནང་ལ་ཡང་ཆུ་ཡང་ཡོད་ས་རེད་ཟེར་སོ་འགྲོ་དང་། ད་ཅིག་གཟའ་གཅིག་གི་ནང་ལ་ཡང་ཅིག་སྲོག་ཆགས་བྱུང་ཤུལ་དང་ཚེ་སྲོག་ཅིག་གནས་ཐུབ་ཡས་ཀྱི་རེ་བ་འདྲ་ཅིག་ཡོད་པ་ཡིན་ན། ད་ཕལ་ཆེར་ཕལ་ཆེར་གཟའ་མིག་དམར་དེ་ལ་ཡང་རེ་བ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཚེ་སྲོག་གནས་ཐུབ་ཡོད་རེད་ཟེར་ངས་ཞུ་གི་མེད་ད། འོ་འདི་བྱས། ད་ཁ་དོག་དེ་འདུག་སྟེ་དམར་པོ་ཡོད་ཙང་བྱས་ཙང་དེ་ལ་ཡ་གཟའ་དེ་ལ་ཡ་གཟའ་དམར་པོ་ཡང་ཟེར་སྲོལ་ཡོད་རེད། ད་དེའི་རྗེས་ལ་ཡ་གཟའ་ཕུར་བུ། ཨིན་སྐད་དུ་ཞུས་པ་ན་ཇུ་པི་ཊར། ད་ལྷན་རྒྱས་ལྟ་དང་། ག་འདྲ་ཆེན་པོ་འདུག་འོ་ཉི་མའི་ཁྱིམ་རྒྱུད་ནང་གཟའ་ཆེ་ཤོས་དེ་ཇུ་པི་ཊར་ལབ་རེད། ད་དེ་ཁྱེད་རང་ཚོས་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་ཉི་མ་ནས་རྒྱང་ཚད་ཐག་ཉེ་ཤོས་ལྔ་པ་དེ་བྱས། ད་ཉི་མར་གཞལ་འཁོར་བྱེད་པ་ལ་ཡ་འཛམ་བུ་གླིང་གི་ད་ལྟ་ལོ་དེ་བརྩིས་པ་ཡིན་ན་ལོ་ག་ཚོད་འགོར་གྱི་འདུག་ལབ་ན། ལོ་12། ལོ་12བྱས་ལ་ཡ་ཨ་ནི་གཞི་ནས་ཉི་མ་ལ་ཡ་སྐོར་ར་ཞིག་ཐེབས་ཀྱི་ཡོད་རེད་ད། ད་གཟའ་འདི་ནས་གཟའ་ཕུར་བུ་ནས་བརྩིས་པའི་གི་འདི་བྱས་ཀྱི་གཟའ་དེ་གའི་ཚང་མ། ད་ལྟ་ང་རང་ཚོ་ནང་བཞིན་ས་དང་རྡོ་དང་བྲག་དང་དེ་འདྲ་ཡོད་རེད་ལབ་ན། ཡོད་མ་རེད་ལབ་འོ་རེད་ཚན་རིག་པ་ཚོ་གིས། ཨ་ནི་རླུང་པོ་དང་རླུང་ཁམས་ཀྱིས་གྲུབ་བཞག་འདུག་ཟེར་བ་རེད། དེའི་ཕྱིར། ད་དེའི་ཕྱིར་ལ་ཡ་དྲུག་པ་དེ་སྤེན་པ། སེ་ཊརན་ཨིན་སྐད་ནང་ལ་ཞུས་པ་ཡིན་ན། ཉི་མའི་ཁྱིམ་རྒྱུད་ཀྱི་ནང་ནས་ཨ་ནི་གཟའ་ཆེ་ཤོས་གཉིས་པ་དེ་བྱས། ཆེ་ཤོས་དེ་ག་རེ་ཡིན་པ། ད་གིན་གཟའ་ཕུར་བུ་ཡིན་པ། སྤེན་པ་དེ་ཆེ་ཤོས་གཉིས་པ་བྱས། ཉི་མ་དང་རྒྱང་ཐག་ཉེ་ཤོས་དྲུག་པ་བྱས། ད་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་གཟའ་དེ་ག་རེ་གིས་གྲུབ་ཡོད་རེད་ཟེར་ལབ་ན་རླངས་གཟུགས་ཀྱིས་གྲུབ་ཡོད་རེད་ཟེར། ཨ་ནི་བར་སྣང་ལ་ཡ་འདུག་སྟེ་ཡོང་དུས་ཁ་ལ་ཡ་ཨ་ནི་ཡང་གཟའ་དེ་ལ་ཡ་ཡང་དམིགས་བསལ་གྱི་ཁྱེད་རང་ཚོ་ཕ་གི་དཔེ་རིས་ནང་ལ་ཡ་གཟིགས་ཀྱི་འདུག་བ། ཡང་ཅིག་རླངས་གཟུགས་ཀྱིས་བཟོས་བཞག་པའི་གི་ཡང་ཅིག་སྒོར་སྒོར་བྱས་ཡོད་པ་ཅིག་འོང་འདི་བྱས། ད་ཡང་འདི་གཟའ་དེ་ལ་ཡ་དམིགས་བསལ་གྱི་འོ་བྱས། ད་དེ་ནི་བདུན་པ་དེ་གནམ་རྒྱལ་ཟེར་ལབ་འདུག་བ། ཨིན་སྐད་ནང་ལ་ཞུས་པ་ནི་ཡུ་རེ་ནས། ཉི་མའི་ཁྱིམ་རྒྱུད་ཀྱི་ནང་ནས་གཟའ་ཆེ་ཤོས་གསུམ་པ་དེ་བྱས། ཉི་མ་དང་ཐག་ཉེ་ཤོས་བདུན་པ་དེ་བྱས། ད་གཟའ་འདི་རྒྱང་ཤེལ་བརྒྱུད་ནས་རྙེད་པའི་གི་ཨ་ནི་ཕལ་ཆེར་གཟའ་དང་པོ་དེ་རེད་ཟེར་བྱས་ནས་ལོ་རྒྱུས་ནང་ལ་ཡང་འདུག་འདི་འདྲས་ཅིག་ཡིན་ས་རེད། ད་འདི་གཟའ་བདུན་པ་དེ་བྱས། ད་དེའི་རྗེས་ལ་ཡ་ཨ་ནི་མཚོ་རྒྱལ། ནེབ་ཊུན་ལབ་རེད་བ། ད་ཉི་མ་ནས་རྒྱང་ཐག་རིང་ཤོས་དེ་བྱས། གཟའ་བརྒྱད་པ་དེ་བྱས། ཨ་ནི་ཉི་མ་ནི་ཧ་ཅང་ཐག་རིང་པོ་ཡོད་ཙང་ནི། ཉི་མའི་གི་འོད་དེ་ཤུགས་ཆེན་པོ་ཞེ་དྲག་སླེབས་ཀྱི་མེད་ཙང་། ཨ་ནི་གཟའ་དེ་ཧ་ཅང་གི་གྲང་མོ་ཡོད་ས་རེད། དེའི་ཆེད། ད་ད་ལྟའི་ཆ་ལ་ཡ་ཉི་མའི་ཁྱིམ་རྒྱུད་ནང་ལ་གཟའ་བརྒྱད་བརྩི་གི་ཡོད་རེད་པ། ཡང་སྔ་མོ་སྔ་མོ་ཆ་བཞག་ན་གཟའ་དགུ་བརྩི་ཡས་ཀྱི་ལུགས་སྲོལ་ཅིག་བྱུང་བ་རེད་པ། ད་གཟའ་དགུ་དེ་མཐའ་མ་དེ་ཨ་ནི་གཟའ་ཡི་གི་ཆ་རྐྱེན་ཚང་གི་མི་འདུག་ཟེར་བྱས་ནས་ང་ཚོ་བརྩིས་ཡོད་མ་རེད་པ། དེ་གི་མིང་ག་རེ་ཡིན་ཁྱེད་རང་ཚོ་མཁྱེན་གྱི་ཡོད་པས། འོ། ཨིན་སྐད་ལ་ཞུས་པ་ཡིན་ན་པུ་ལུ་ཊོ་སི་ལབ་རེད་པ། ད་བོད་སྐད་ལ་ཞུས་པ་ཡིན་ན་ཨ་ནི་གཤིན་རྒྱལ། འོ་འདི་བྱས། ད་ད་ལྟའི་ཆ་ལ་ཡ་འདི་གཟའ་ཡི་ཁོངས་སུ་གཏོགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ལབ་ན། ཨ་ནི་ཆུང་དྲགས་པ་རེད། ད་ནི་ཞིག་སྐོར་ར་རྒྱག་སྟངས་རེད། གང་ཅིའི་ཐོག་ནས་ཨ་ནི་གཟའ་ཡི་གི་ཆ་རྐྱེན་དེ་ག་དེ་ཚང་གི་མི་འདུག་དེ་འདྲའི་ཚང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་འདི་གཟའ་ཡི་ཁོངས་སུ་གཏོགས་ན་འགྲིག་གི་མི་འདུག་ཟེར་བྱས་ནས། འོ་ཡ། ད་འདི་དང་ཆབས་ཅིག་ང་ཚོའི་སློབ་ཚན་འདི་འདུག་མཇུག་བསྒྲིལ་བ་ཡིན། ཀློག་དེབ་གཞི་བཟུང་བྱས་པས་ན་ད་སློབ་ཚན་འདི་གི་མཐའ་མ་མཐའ་མ་དེ་ལ་ཡ་ཨ་ནི་ལས་འཆར་ཆུང་ཆུང་ཞིག་འདུག་ད་ལས་འཆར་འདི་སྟབས་བདེ་པོ་ཞེ་དྲག་རེད། ད་གིན་གོང་དུ་ཁྱེད་རང་ཚོས་ཉི་མའི་ཁྱིམ་རྒྱུད་ཀྱི་དཔེ་རིས་འདི་ག་འདི་གཟིགས་སོང་ཨ། ད་ནང་བཞིན་འགྲེམས་སྟོན་ཁག་ལ་ཡ་ཕེབས་སྐབས་ལ་ཡ་ཕལ་ཆེར་ཉི་མའི་ཁྱིམ་རྒྱུད་ཀྱི་དཔེ་གཟུགས་དེ་འདྲ་ཡང་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོ་མཐོང་ཡོད་རྒྱུ་རེད། ད་ངས་ད་ལྟ་དེ་ཞུ་ཡ་དེ་ག་རེ་ཡིན་ལབ་ཡིན་ན། ཨ་ནི་ང་ཚོའི་ཉི་མའི་ཁྱིམ་རྒྱུད་སྦྱངས་ཚར་བ་ཡིན་ཙང་། ད་སྦྱངས་པའི་ཅིག་ཤུལ་འདྲ་པོ་ཅིག་དགོས་རེད་པ། ཡང་ན་ང་ཚོ་ག་རེ་སྦྱངས་པ་དེ་བརྟན་པོ་བསྡད་ཡ་ཆེད་དུ་ཨ་ནི་ཡང་ཅིག་ལག་ལེན་འདྲ་པོ་ཞིག་བསྟར་བ་ཡིན་ན། འོ་འདི་ག་རེ་གནང་དགོས་རེད་ལབ་ཡིན་ན། ཨ་ནི་ཁྱེད་རང་ཚོ་སྡེ་ཚན་ལ་བྱེད་ཀྱི་ཡོད་ནའི་རེད། ད་ག་ནང་བཞིན་སྒེར་སོ་སོ་བཟོ་གི་ཡོད་ནའི་རེད། ཨ་ནི་ཅ་ལག་རག་ཡ་ལས་སླ་པོ་དེ་འདྲ། དཔེར་ན་པོ་ལི་རྙིང་པ་དེ་འདྲ་ཡིན་ནའི་རེད། ད་ག་རེ་ཡིན་ནའི་གང་ལྟར་འགྲོ་སོང་ཆུང་ཆུང་གི་ཐོག་ནས་ཨ་ནི་ཁྱེད་རང་ཚོའི་ཉི་མའི་ཁྱིམ་རྒྱུད་ཀྱི་དཔེ་གཟུགས་ཅིག་བཟོ་རོགས་གནང་། འོ་འདི་ལ་ཡ་ཨ་ནི་འགྲོ་སོང་ཆེན་པོ་ཞེ་པོ་དེ་འདྲ་བཏང་མི་དགོས་བྱས། ང་ཚོའི་གི་དམིགས་ཡུལ་ལྟེ་བ་དེ་ག་རེ་ཟེར་ལབ་ན། ཨ་ནི་ང་ཚོ་གནད་འགག་དེ་གས་དེ་ཤེས་བྱ་དེ་གས་དེ་ང་ཚོ་ཁོང་དུ་ཆུད་ཡ་རེད་པ། དེ་འདྲ་ཡིན་ཙང་ཨ་ནི་ཚང་མའི་གི་འདི་གལ་ཆེ་དོན་ཆེན་བརྩིས་བྱས་ནས་ཨ་ནི་དཔེ་གཟུགས་རེ་རེ་བཟོ་རོགས་བྱེད་བྱས། ད་ཡང་མཐའ་གཅིག་ཏུ་དཔེ་གཟུགས་བཟོ་ཐུབ་ཀྱི་མི་འདུག་ན། ཨ་ནི་ཡང་ཉི་མའི་ཁྱིམ་རྒྱུད་ཀྱི་ཨ་ནི་གྱང་སྦྱར་དེ་འདྲ་བཟོས་པ་ཡིན་ནའི་འགྲིག་གི་འདུག་འོ་འདུག་སེ་གནང་རོགས་བྱེད། སློབ་ཚན་རྗེས་མ་ནང་ལ་མཇལ་ཡོང་། ཚང་མ་ལོ་ཐུགས་རྗེ་གནང་ཞུ་ཡས་ཡིན།